ལགས་སོ། ཨ་ནི་ཨ་ཅག་འདི་ཅག་ལ་འབྱོར་ཚར་ཡིན་འགྲོ། ཨ་ཅག་གི་ཚོང་ཁང་འདི་འདྲ་རེ་བ་ཅིག་འདུག་འདི་དཀྱིལ་མ་ལ་ཁྱེད་རང་ཚོ་པར་འདི་ཚོ་ཚང་མ་མཐོང་ཡོང་གི་རེད། ཨ་ནི་དང་པོ་ཨ་ཅག་འདི་གི་མཚན་ལ་འདི་ག་རེ་ཟ། བཟང་མོ། བཟང་མོ་རོ། བཟང་མོ། ཕུལ་ནེམ་ད་ག་རེ་རེད། བསྟན་འཛིན་བཟང་མོ། བསྟན་འཛིན་བཟང་མོ་རེད། མིང་ཆ་ཚང་ཞིག་བ། བསྟན་འཛིན་བཟང་མོ་རེད། ཨ་ནི་བསྟན་འཛིན་བཟང་མོ་ལ། ཨ་ནི་བསྟན་འཛིན་བཟང་མོ་ལ། ལགས་སོ། བཀྲ་ཤིས་བདེ་ལེགས། ཚང་མ་ཚང་མ་ལ་ང་རང་གཉིས་ཀྱི་ཐོག་ནས་ནི་བཀྲ་ཤིས་བདེ་ལེགས། ཨ་ནི་ད་དྲི་བ་དང་པོ་ད་བ་ཅིག་ག་ལབ་དགོས་རེད། ད་ཁྱེད་རང་བོད་པ་ཅིག་རེད་རོ། ང་གཡས་གཡོན་འདི་པ་ཚང་མ་སྐོར་ར་རྒྱབ་ཡིན་ར། ཨ་ནི་བོད་པ་ཞེ་དྲག་མཐོང་མ་སོང་། ཡོད་མ་རེད། དེ་ལ་བོད་པ་ནང་མི་གཉིས་མ་ཞིག་ཡོད་མ་རེད། ནང་མི་གཉིས་མ་ཞིག་ཡོད་མ་རེད་བ། ད་འདི་དང་འདི་སྒང་ལ་དང་པོ་དྲི་བ་དང་པོ་འདི་འདི་རེད། ད་ཁྱེད་རང་ག་ལབ་དགོས་རེད། ཁྱེད་རང་གི་ཁ་ལག་དགའ་ཤོས་འདྲ་བོ་ག་འདི་འདྲ་བོ་ཅིག་རེད། ཁ་ལག་དགའ་ཤོས་ད་འདི་ཝེ་ཇི་འདྲ་བོ་ཡིན་ང་ད། ཝེ་ཇི་རེད། ཨོ་ཝེ་ཇི། གང་ཡིན་ཟེར་ན་དེ་བ་ལ་ངས་འདུག་སྐོར་ར་རྒྱག་ཡོང་དུས་སྐབས་སུ་ཚང་མ་ཤ་མེད་རྐྱང་རྐྱང་རེད། ཁ་ཤས་ཉ་རྐང་པ་བཞི་ཡོད་རྒྱུ་རྐང་པ་མེད་རྒྱུ་འདི་འདྲ་མི་འདྲ་འདུག་ར། ཉ་གི་རིགས་འདི་ཚོ། འདི་ཤ་མེད་རྐྱང་རྐྱང་རེད། ང་ཤ་མེད་ཡིན་ར། ལགས་སོ། ང་ཚོ་དེ་ལ་རྒྱ་མཚོ་རྩ་ལ་ཉ་དང་འདི་དཔེ་འབེལ་བོ་ར། ང་ད་ལྟ་ད་ང་ཚོ་དེ་ལས་ལོ་30་འགྲོ་ཟེར་ར། ཉ་འདི་ཅེས་ཟ་ཡིན། ལགས་སོ། ཤ་མེད། ཨ་ནི་ཨ་ཅག་ལགས་ཀྱིས་ད་གཅིག་ཡོད་ར། འདི་ཚོང་ཁང་སྤྱིར་བཏང་ཚང་མ་ཅ་ལག་འདི་ཚོ་ལྟ་ཡོང་དུས་སྐབས་སུ་མང་ཆེ་བ་བོད་པའི་ཅ་ལག་དང་ནམ་རྒྱུན་བོད་པ་འདི་ཚོ་གི་ཚོང་རྒྱག་ཡ་ཅ་ལག་འདི་ཚོ་མཐོང་བསྡད་ཡ་ཅིག་འདི་འདི་འདྲ་འདྲ་བོ་ཅིག་རེད་ཤག་འདི་ལོ་ག་ཚོད་འགྲོ་སོང་། ཨ་ནི་འདི་བསམ་བློ་འདྲ་བོ་ཅིག་ཡོད། ག་འདྲས་འགོ་བཙུགས་པ་ཡིན། འདི་སྐོར་ལ་མདོར་བསྡུས་ཅིག་ཨ་ལས། དང་པོ་དེ་ལ་འདི་ང་རང་ཚོ་ང་ཚོ་ཕ་མ་སྐབས་རེད། ངའི་ཕ་མ་དེ་ལ་སླེབས་ནས་ད་ལོ་35་འགྲོ་ཞིག་འགྲོ་གི་རེད། ཨ་ནི་ང་ཚོ་ཨ་ནི་ཕ་མ་དེ་ལ་ཚོང་རྒྱག་དུས་ང་བོད་པ་དང་པོ་རུ་ཞིག་རེད། ཨ་ནི་དེ་དུས་ཨ་ནི་ཕ་མ་ད་ཕ་མ་ཚོང་ཁང་གཅིག་ཕ་གི་ལ་ཡོད་རེད། སོ་སོ་རང་ས་ཆ་ཉོས་ཡོད་རེད། བ་ལ་ཚོང་ཁང་སྒང་ལ་ནང་རེད། ཨ་ནི་གཅིག་འདི་རེད། ཨ་ནི་ཚོང་ཁང་གཉིས་ཡོད་རེད། ཨ་ནི་ཕ་མ་གི་ད་འདི་བཞིན་ཨ་ནི་ད་ལྟ་ང་རང་རང་ད་ཚོང་ཁང་དེ་ཚོ་ད་ཚོང་འདི་རྒྱག་ནས་ད་ང་ཚོ་ལོ་32་འགྲོ་གི་ཡོད། ད་ཨ་ཅག་ལགས་རང་གི་འདི་ཚོང་ཁང་རེད་བ། ལའོ་ལའོ། ལགས་སོ། ད་ཨ་ཅག་ལགས་ཀྱིས་ཨེ་ན་ཚོང་རྒྱབ་ཀྱི་ལོ་30་ལྷག་འགྲོ་གི་ཡོད་རེད། ལའོ་ལའོ། ལགས་སོ། ཨ་ནི་ད་ཁྱེད་རང་བོད་པ་འདྲ་བོ་ཐེངས་མ་ག་ལ་བོ་ཐེངས་མ་དང་པོ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་དེ་ལ། ཨ་ནི་སྤྱིར་བཏང་འདི་ལ་ཕལ་ཆེར་ནང་པ་ཞེ་དྲག་སུ་ཡོད་ས་མ་རེད་རོ། ཡོད་མ་རེད། ད་ཁྱེད་རང་གིས་ད་ཅ་ལག་ཉོ་ཆ་བྱེད་མཁན་འདི་ཚོ་མི་འདི་ཚོ་འགྲོ་གི་རོ། ཨ་ནི་ཀ་སི་ཊ་མར་འདི་ཚོ་གི་དེའི་ཐོག་ནས་ནི་ཁྱེད་རང་གིས་ད་མཐོང་འདྲ་བོ་ཅིག་ག་ནི་འདྲ་བོ་ཅིག་ཡོད་ན། ཨ་ལས་ཀ་སི་ཊ་མར་ད་མང་ཆེ་ཧྥ་རན་སི། ཨི་ཊ་ལི། ཡུ་རོབ་ནས་མང་པོ་སླེབས་རེད། དེ་ཚོ་མང་ཆེ་ནང་པ་གི་ང་ཚོ་བོད་པ་ཅ་ལག་དེ་ཚོ་དཔེ་དགའ་བོ་འདུག་ཨ་ནི་ཡིན་རྒྱུ་འདི་ཆ་ས་འདི་ད་ཀེ་ར་ལ་རེད། ཡིན་ན་ཡང་ཚང་མ་བོད་པ་ཅ་ལག་ང་ཚོ་མ་བཙོང་གོ་མ་རེད། ཡིན་ན་ཡང་ཀ་ཤི་མི་རི་ཁ་ཤས་ཤིག་ཡོད་རེད། ཡང་ང་ཡིན་རྒྱུ་འདི་ཚོ་བོད་པ་ལ་ཡིད་ཆེས་མང་ང་ཅིག་རེད། བོད་པ་ཅ་ལག་ལ་དགའ་ཅིག་རེད། འོ་འདི་བཞིན་ཚོང་འདི་ཚོ་དཔེ་ཡག་པོ་རེད་ད། ཨ་ནི་འདི་སྒང་ལ་ཨིན་ཇི་ཚང་མ་ཨེ་འདི་རེད། དེ་ལ་མ་སཱ་ཇི་བྱེད་ག་སླེབས་གོ་ར། ཨ་ནི་ལོ་རྟག་པ་ད་ག་རང་སླེབས་བསྡད་ཀྱི་རེད། ཨ་ནི་འདི་ཚོ་གི་རོགས་པ་འདི་ཁྲིད་ནས་སླེབས། ཨ་འདི་བཞིན་ཡ། འདི་ལ་ནི་སོ་སོ་ཡིན་ན་ཡང་ད་ལོ་30་ལྷག་ལྷག་ཞིག་འགྲོ་གི་རེད། ཨ་ནི་གོང་དུ་འདི་ཚང་མ་ཏག་ཏག་འགྲོ་ཞིག་བརྒྱབ་ན་ཁོང་ཚོ་ཨ་ནི་ཚོང་ད་རེད་ད། གཞན་དག་འདི་བ་ལ་ཀ་ཤི་མི་རི་འདི་ཚོ་ཆུ་ལོག་བསྡད་ནས་སྐད་བཏང་། ང་ཚོ་དེ་བྱེའུ་མ་ཚང་མ་ཚུར་སླེབས། ཁོ་རང་ཚོ་རེད་རེད། ཁོ་རང་ཚོ་ཡིད་ཆེས་ཡོད་རེད་བ། བོད་པ་ཅིག་གདོང་པ་ཅིག་མཐོང་ཡོང་དུས་ཁོ་ཚོ་རང་བཞིན་གྱིས་ཡིད་ཆེས་ཅིག་སླེབས་ཡོད་རེད། ཨོ་ཡ་ལགས་སོ། ཨ་ནི་ད་ག་ལབ་དགོས་རེད། ཨ་ནི་ཨ་ཅག་ལགས་ཀྱིས་ད་ལྟ་འདི་འདྲ་པོ་ཅིག་གསུངས་སོང་། ཨ་ནི་སློབ་གྲྭ་ཕྲུ་གུ་འདི་ཚོ་ལ་རོགས་རམ་བྱེད་ཡ་དང་འདི་ཚོ་སྐོར་ལ་ཨ་ལས་ག་འདྲ་འདྲ་པོ་ཅིག་ཡིན། ང་ཟླ་བ་ད་དྲུག་བདུན་ང་ཚོ་དེ་ལ་ཚོང་རྒྱག་གི་རེད། འདི་ཤུལ་ལ་ནི་ང་ཕ་ས་གནས་ལྡེ་ར་ལྡུན་ལ་སོ་སོ་ནང་ལ་ལོག་འགྲོ་ར། འདི་སྐབས་ལ་ང་རང་ཚོ་ས་གནས་ཀྱི་གཞོན་ནུ་གི་འཐབ་རྩོད་སྒང་ལ་ལས་ཀ་བྱས། ད་ཨ་ནི་མཐོ་སློབ་ཕར་ཕྲུ་གུ་ཉམ་ཐག་སྐྱོ་བོ་བོད་ནས་སླེབས་ཡོང་ཡོད་རོ། འོ་འདི་ཚོ་མཐོ་སློབ་འགྲོ་དུས་སྒང་ལ་འདི་ཚོ་ལ་སློབ་དཔོན་གྱི་རོགས་པ་བྱས། ད་ཨེ་འདྲ་སྒང་ལས་ཀ་མང་པོ་བྱེད་ཀྱི་ཡོད། ད་ལྟ་ད་ཕྲུ་གུ་130་ལྷག་ལྷག་ཅིག་བྱས། ད་ད་ལྟ་ཕྲུ་གུ་12 13་འགྲོ་ཞིག་ཕར་ཡོད། ས་ཆ་དེ་ག་བ་རེད། ཁྱེད་རང་གི་རོགས་རམ་ད་མང་པོ་བ་རུ་ར་ཡོད་རེད། སྦེང་ལོར་ཡོད་རེད། མེང་ལོར་ཡོད་རེད། ཅན་དི་གར་ཡོད་རེད། ལྡི་ལི་ཡོད་རེད། ཚང་མ་ཁག་ཁག་ཁག་ཡོད་རེད། ད་འདི་ཅིག་རོགས་རམ་བྱེད་ཡ་དང་ཨ་ནི་འདི་འདྲ་པོ་ཅིག་བསམ་བློ་ཡོད་བ། ག་འདྲས་བསམ་བློ་འཁོར་གྱི་ཡོད་རེད། བསམ་བློ་དང་ཤོས་ད་ང་རང་ཚོ་ད་ཅིག་ག་ལ་འོ་ད་དང་པོ་ད་ང་རང་ཚོ་ལུང་པ་ཡོད་མ་རེད་རོ། ཨ་ནི་སོ་སོ་གི་ཨ་ནི་ད་ཅིག་སོ་སོ་བོད་དོན་དོན་དག་ལ་ག་རེ་བྱེད་དགོས་ན་ག་རེ་ཡིན་ད་རྒྱ་མི་ཨ་མོ་ནི་འཛིང་ཐུབ་ཡ་ང་ཚོ་མི་མེད། ལག་ཆ་མེད། ལག་ཆ་མེད། དང་པོ་ད་ཡག་ཤོས་དེ་ང་རང་ཚོ་བོད་པ་ཕྲུ་གུ་དེ་ཚོ་ལ་སློབ་སྦྱོང་ལ་ང་ཚོ་གི་རོགས་པ་བྱེད། ཨ་ནི་འདི་གི་ད་དེ་རིང་ཙང་དུས་ཚོད་ཚང་མ་ད་སློབ་སྦྱོང་བརྒྱུད་ནས་ད་སྡིངས་ཆ་ཆེན་པོ་བྱུང་ཡོད་རོ། འོ་འདི་བརྒྱུད་ནས་ང་རང་ཚོ་བོད་དོན་སྒང་ལ་ནི་སྐད་རྒྱག་ད་ག་རེ་ཐོག་ནས་སློབ་སྦྱོང་བརྒྱུད་ནས་ད་འོ་འདི་དཔེ་གལ་ཆེན་པོ་རེད་བསམ། འོ་འདི་བྱས་ནས་ང་ཚོ་འདི་རྒྱབ་སྐྱོར་བྱེད། སྐུ་མདུན་གྱིས་ཡང་ག་དུས་ནས་གསུངས་བསྡད་ཀྱི་ཡོད། ཨ་ནི་སློབ་སྦྱོང་གལ་ཆེན་པོ་རེད། སློབ་སྦྱོང་བྱེད་དགོས་རེད་ཟེར། འོ་འདི་གཅིག་བྱས། གཉིས་པ་དེ་ལ་ཨ་ནི་ཕྲུ་གུ་དེ་ཚོ་སྙིང་རྗེ་བོད་ནས་སླེབས་ཀྱི་རེད། རྒྱ་གར་ལུང་པ་ལ་ཨ་ནི་སྤུན་ཀྱག་སུ་གང་ཅིག་ཡོད་མ་རེད། དེ་ཚོ་མཐོ་སློབ་འགྲོ་དུས་སྒང་ལ་ཨ་ནི་སློབ་སྦྱོང་ཁ་ཤས་ད་ མར་མཐོ་ཤོས་འགྲོ་གི་འདུག་ད་བྱེད་མ་ཐུབ། བྱེད་མ་ཐུབ་ན་ཁོ་རང་ཚོའི་སློབ་སྦྱོང་དཔེ་ཡག་པོ་ཡོད་རེད། ཡིན་ན་ཡང་གཅིག་ལ་ད་ད་འདོད་མུ་མཐུད་ནས་འགྲོ་དགོས་བསམ་ན་འགྲོ་མ་ཐུབ། དངུལ་མ་འདང་། རེད། ཨ་ནི་མར་གཡུག་བཞག་ད་གཡུག་བཞག་གཡུག་བཞག་འདུག་ག་ལ། ཨ་ནི་ཁོང་ཚོའི་ལས་ཀ་མང་ཆེ་ཟ་ཁང་ལས་ཀ་བྱས་འགྲོ་ད་ཨ་ནི་འདྲ་འགྲོ། ཨ་ནི་འོ་འདི་བྱས་ན་ང་ཚོ་ཁོང་ཚོ་ལ་ཡ་ཡ་འཇུ་བ་འགྲོ་ཅིག་ད་ག་རང་མུ་མཐུད་ནས་ཨ་འདི་སློབ་སྦྱོང་། ཨ་ནི་སྤུ་གུ་དེ་ཚོ་མང་ཆེ་ཡ་རབས་ཡོད་རེད། ཨ་ནི་མི་ཚེ་ནང་ལོགས་དཀའ་ངལ་མང་པོ་ཅིག་མཐོང་ཚར་གི་རེད། དེ་ཚོ་འགྲོ་སྤུ་གུ་དེ་ཚོ་དཔེ་གཞན་དང་མ་འདྲ་བ་ཞིག་ད་འདི་ཡང་ཐུན་མོང་མ་ཡིན་པ་ཅིག་ཡང་ཅིག་རེད། ནང་ཆོས་དང་འབྲེལ་བའི་ནང་ཅིག་ཆོས་དང་ཨོ་རེད་རེད་ལའོ། ཨོ་ལགས་སོ། ཨ་ནི་ད་ཁྱེད་རང་རོ་ཨ་ན་ལོ་30་ལྷག་འགྲོ་ཚར་བ་ཨ་ན་ཚོང་རྒྱབ་བྱས་ན་དེ་ཁྱེད་རང་གི་ཁང་པ་དང་བཅས་པ་ཚང་མ་ཡོད་རེད། ལའོ། ཨ་ནི་ཨ་ན་འདི་ལ་ལེན་རོ་ཁྱེད་རང་ལ་རེད་ན་ཁྱེད་རང་གི་ནང་མི་སུ་གཅིག་ལ་དེ་འདྲའི་དཀའ་ངལ་འདྲ་པོ་ཅིག་འཕྲད་མྱོང་འདུག་ཡས་འདི་བ་སྐོར་ལ། དེ་ལ་ང་ཚོ་དེ་ཀེ་ར་ལ་ལ་རྒྱ་གར་སྤྱི་བཏང་ནས་རྒྱ་གར་ཡོངས་ནང་ལ་ཀེ་ར་ལ་དེ་བརྒྱ་ཆ་99་སློབ་སྦྱོང་ཡག་པོ་འདུག་ཨ། མི་དེ་ཚོ་དཔེ་ཡག་པོ་རེད། ཨ་འདི་སྒང་ལ་ད་ལྟ་ང་ཚོ་དེ་ལ་ཚོང་ཁང་མང་པོ་དཔེ་ཡོད་རེད། ཁོང་ལོ་རྟག་པར་ལོ་གཅིག་ལ་ཐེངས་གཅིག་གཅིག་དམག་མི་གི་པུ་ལིས་ཀྱི་ཚོགས་འདུ་ཚོགས་སྐོར། ཚོང་ཁང་བ་ལ་གཅིག་པུ་ལ་ཚོགས་འདུ་ཚོགས་དགོས་རེད་ཨ། སྒྲིག་གཞི་དང་མང་པོ་ཞིག་ལབ་གི་རེད། ང་ཚོ་བོད་པ་མ་འགྲོ་ན་འགྲིག་གི་རེད། ག་ཅི་ལབ་ན་ང་ཚོ་གི་ད་ལྟ་ད་ལོ་35་ད་ལྟ་ད་ཅིག་ལས་ཀ་སྡུག་ག་བྱེད་སྐྱོ་དང་མིང་ཆེན་ཡོད་སྐྱོ་དང་ཨ་འདྲ་ཆེ་ཡོད་མ་རེད། འོ་འདི་བྱས་ན་ང་ཚོ་ལ་དམིགས་བསལ་མཐོང་དང་ག་རེ་ཐོག་ནས་དཔེ་ཡག་པོ་རེད། རེད། ངས་དང་པོ་ནས་ལབ་ཡིན་པ་ཁྱེད་རང་ཚོ་ལ། བོད་པ་འདི་ཚོ་གི་གདོང་པ་དང་ཁོང་ཚོ་གི་བསམ་བློ་འཁྱེར་སྟངས་དང་ཀུན་སློང་འཁྱེར་སྟངས་འདི་ཚོ་མཐོང་ནས་རང་བཞིན་གྱིས་ནི་ཉོ་ཆ་བྱེད་མཁན་གྱི་མི་དེ་ཚོ་ཕྱི་རྒྱལ་མི་སུ་ཡིན་ན་ཡང་ཁོ་རང་ཚོ་ཚང་མ་འདི་ཚོ་ཚང་མ་རྟོགས་འགྲོ་གི་ཡོད་རེད། མི་ག་འདྲ་ཡིན་ནི་གཤིས་ཀ་ག་འདྲ་ཡིན་ནི། འདི་ཚོ་དཔེ་ཡང་ཐུན་མོང་མ་ཡིན་པ་ཅིག་རེད། གཞན་དང་མ་འདྲ་བ་ཅིག་རེད། རྒྱ་གར་དང་ཕྱི་རྒྱལ་དང་གི་ག་ས་ག་ལ་ཁྱེད་རང་ཚོ་ཐུག་ཡོང་དུས་སྐབས་སུ་འདི་འདྲའི་ཡག་པོ་བསམ་བློ་ཡག་པོ་འདི་འདྲ་འཁྱེར་མཁན་ཞིག་རག་གི་མ་རེད། དཔེ་དཀོན་པོ་རེད། ཨ་ནི་ཨ་ཅག་ལགས་ད་ག་ལབ་དགོས་རེད། ཁྱེད་རང་གི་ཚོང་ངེ་འདི་རྒྱབ་ཨ་ནི་ད་ག་རང་ག་ལབ་དགོས་རེད། ད་ཁྱེད་རང་གི་འཚོ་བ་སྐྱེལ་སྟངས་ཡིན་ན་རེད། ཚང་མ་ད་ག་རང་ནས་རེད་ཡང་མིན་ན་ཨ་ནི་གཞན་དག་ས་ཆ་གཞན་པ་ ད་ག་རང་རེད། ད་ག་རང་ནས་རེད་རོ། ད་ག་རང་གི་འགྲིག་ད་བྱོས་ཤིག་རེད། འགྲིག་ད་གོ་ད་བྱོས་ཤིག་ཨ་ནི་ཚོང་ཁང་གཅིག་སྤུན་ཀྱག་བུ་མོ་དེ་འོ་རེད། ཚོང་ཁང་གཅིག་དེ་ལ་རེད། འོ་འདི་རེད། ཨ་ནི་ད་ད་ལྟ་བོད་པ་ནང་ལོགས་ལ་ད་ང་ཚོ་དང་པོ་འགྲོ་ཡིན་གྱི་རེད། ད་རྒྱ་མཚོ་འཁྲིས་ལ་ད་ཚོང་ཁང་ད་གང་ས་ཆ་ཉོས་གང་ཐོག་ཁ་ལ་ནང་ཨེ་འདྲ་འགྲོ་ཞིག་རེད། བོད་ཡིག་གཅིག་བོད་ཡིག་བར་ལ་ཡོད། རེད། ང་ཀེ་ར་ལ་འགྲོ་ཡིན། ཅེན་ནའི་འགྲོ་ཡིན། ག་ས་ག་ལ་འགྲོ་ཡིན། ད་གང་ལྟར་ཉི་མ་15་ལྷག་ཙམ་འགྲོ་ཚར་རེད། ཚང་མ་ཡར་མར་སྐོར་ར་རྒྱབ་བྱས་འདི་ན་འདིར་སླེབས་དུས་ཨ་ནི་ཉི་མ་བཞི་ལྔ་ཟེར་ན་དེ་ཨ་ནི་འདི་བ་མཐོང་ས་ནས་ང་ཚོའི་རོགས་པ་ཅིག་ཡོད་རེད་བ། ཨ་ནི་ཁོང་གིས་ཁྱེད་རང་གི་སྐོར་ལ་ངོ་སྤྲོད་འདྲ་པོ་ཅིག་འདུག་ཅེས་ཨ་ནི་དཔེ་ཅིག་ཡོད། ག་ལབ་དགོས་རེད། ཅིག་ངོ་སྤྲོད་མ་བྱས་ན་མ་འགྲིག་པ་འདྲ་པོ་ཅིག་ཡོད། བོད་པ་རྐང་གཅིག་གཅིག་པོ་ཡོད་དུས་ག་ལ་ཏིས་རྒྱབ་སྐྱོར་བྱེད་ཡ་འདྲ་པོ་ཅིག་ཡོད། དེ་ཚོ་མ་བྱས་ན་སོ་སོ་གི་ནོར་འཁྲུལ་འདྲ་པོ་ནོར་འཁྲུལ་ཡོད་སྐྱོ་འདྲ་པོ་སྐད་ཆ་འདྲ་པོ་ཅིག་ཆགས་འགྲོ་གི་རེད་བ། ཨ་ནི་འདི་བྱས་ནས་ད་འདི་ཨ་ཅག་སྐོར་ལ་འདི་ག་རང་ཡིན་རེད་བ། ཨ་ནི་ཞེ་དྲག་ནང་ལོགས་མ་འགྲོ་ཅེས་ཕྱི་ལོགས་མ་བསྡད་ཅེས་འབྲིང་འབྲིང་འདྲ་པོ་ཅིག་ད་ག་རང་ཡིན། ཨ་ནི་ཨ་ཅག་ལགས་ད་ཁྱེད་རང་གི་ངོས་ནས་བོད་པ་འདི་ཚོ་གི་བོད་པ་འདི་ཚོ་ལ་ཚིག་ཁ་ཤས་ཅིག་བཤད་ཡོད་ར། བཀའ་མོལ་འདྲ་པོ་ཅིག་བསླབ་བྱ་འདྲ་པོ་ཐུང་ཐུང་ཅིག་ཨ་ལས་ང་རང་ཚོ་ད་བོད་པ་ད་དང་པོ་ད་ང་རང་ཚོ་གཞོན་སྐྱེས་དེ་ཚོ་ལ་སློབ་སྦྱོང་ཡག་པོ་བྱེད་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་བ། ཨ་ནི་འདི་ག་ང་རང་ཚོ་བོད་པ་ཚང་མ་ཨ་ནི་དེ་རིང་སྐྱེ་བའི་གི་ཕྲུ་གུ་དེ་ཚོ་ལ་ཨ་ནི་ང་རང་ཚོ་བོད་པ་ལ་ཡ་གི་ཨ་ནི་འགན་དཔེ་ཤུགས་ཆེན་པོ་ཞིག་རེད། ཨ་ནི་སོ་སོ་རང་བཙན་ཡོད་མ་རེད། སོ་སོ་འཐབ་རྩོད་སྒང་ལ་ཤུགས་རྒྱག་དཔེ་གལ་ཆེན་པོ་རེད། སོ་སོ་ཁང་པ་དང་ག་རི་དང་ཚང་མ་ཉོས་ཚར་ཤུལ་ལ་ད་ང་ད་དཀའ་ངལ་མེད་ཨེ་འདྲ་བསམ་ཡོད་མ་རེད་རོ། ང་རང་ཚོ་ཡར་ལངས་ནས་ཞོགས་ཀས་མིག་འདུག་གདངས་ནས་རྐང་པ་འདི་ས་ལ་བཙུགས་འདུག་འདི་ས་འདི་ང་ཚོ་ཧ་ཅང་མ་རེད་དོ། ང་རང་ཚོ་གི་བོད་འདི་ཕར་རྒྱ་མི་གིས་འཕྲོག་ཡོད་རེད། གང་ལྟར་ང་ཚོས་ལས་ཀ་མང་པོ་བྱེད་ཡ་ལྷག་ཡོད་རེད། འོན་ཀྱང་སོ་སོ་འཐབ་རྩོད་སྒང་ལ་ཤུགས་རྒྱག་རོགས་གནང་། འོན་ཏེ་ཞུ་ཡ་ཡིན། ང་རང་ཚོ་བོད་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། ཐུགས་རྗེ་ཆེ། རེད། འདི་སྐད་ཆ་འདི་རེད་བ། ད་ག་ཞིག་མ་རེད། ཨ་ཅག་གཅིག་པོ་རེད། ད་འདི་ལ་འདི་བ་ད་ཁོར་ཡུག་འདི་འདྲའི་གཅིག་སྒང་ལ་བསྡད་མཁན་རེད་བ། ད་དུང་བསམ་བློ་འདི་འདྲའི་ཡག་པོ་གཅིག་འཁྱེར་བསྡད་ཡོད་རེད། ད་ཁྱེད་རང་ཚོ་གི་ལས་འགན་ཡིན་ད་ཡིན་རོ། སོ་སོ་ལས་འགན་འདི་དྲན་པ་མ་བརྗེད་རོགས་ཅེས་ངའི་ངོས་ནས་ཡང་ཞུ་གི། ང་རྒྱ་གར་བ་གཅིག་གི་ངོས་ནས་འདི་འདྲ་འདྲ་བོ་གཅིག་ད་ཁྱེད་རང་ཚོ་ལ་སློབ་གསོ་གང་མ་རེད། བསླབ་བྱ་གང་མ་རེད། ད་ག་ལ་རེ་སྐུལ་འདྲ་བོ་གཅིག་ཡིན་རོ། སོ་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 ལས་འགན་གང་ཡིན་པ་འདི་སོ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 ་གི་ཧ་གོ་བ་བྱེད་དགོས་ཀྱི་འདུག་ལབ་ནི་རོ། ཨ་ནི་འདི་བརྙན་ཐུང་འདི་གང་ཐུབ་ཐུབ་བོད་པ་མི་མང་ཚང་མ་ལ། ཨ་རི་ལ་བསྡད་ཀྱི་ཡོད་རེད། རྒྱལ་ཁབ་ག་ས་ག་ལ་བོད་པ་མི་མང་ཡོད་རེད་བ། དེ་ཚང་མ་ལ་ཁྱབ་བསྒྲགས་བཏང་རོགས་བྱེད། ཁོང་ཚོའི་རྩ་ལ་ཨ་ནི་བཏང་རོགས་བྱེད་གང་ལྟར་ཞུ་ཡ་ཡིན་རེད་བ། ཨ་ནི་ལགས་སོ། ཐུགས་རྗེ་ཆེ། ཨ་ཅག་ལགས་དཔེ་དགའ་བོ་བྱུང་། ཨ་ནི་ཁྱེད་རང་གིས་ངོ་སྤྲོད་མདོར་བསྡུས་ཅིག་གནང་བ་དེ་ལ་ཐུགས་རྗེ་ཆེ། ལགས་སོ། ཨ་ནི་ང་རང་དཔེ་དགའ་བོ་བྱུང་། ཁོ་རང་ངའི་གྲོགས་མོ་ཆོས་སྐྱིད་ལགས་མཉམ་པོ་ཕེབས་སོང་། ཨ་ནི་ཐོབ་མཐོང་ར་ང་རང་ ཁོང་གཉིས་ཤུ་གཅིག་ལྡན་རེད་ཨ། ཨམ་ཆི་ཡིན་ར་ཨམ་ཆི་ལགས་རེད་དོ། ཨ་ནི་ཨམ་ཆི་ལགས་འདི་ནི་རྒྱ་སྐད་དོ་མཚམས་ལ་བཞུགས་ལ་སོ། འོ་འདི་བྱས་ན་ང་རང་ཡིན་ན་ཁོ་རང་ཡུ་ཊུབ་ལྟ་གི་ཡོད་ར། དཔེ་དགའ་བོ་ཡོད། ཉི་མ་གཅིག་ང་འགྲོ་ཐུབ་པ་བྱེད་པ་བྱེད་དགོས་བསམ་དེ་ཡ། ཏག་ཏག་བ་འདི་ཚོ་ཁ་ཚ་ལེ། ང་དགའ་བོ་ཞུ་ཞུ། དངོས་གནས་ཁོ་རང་ལ་ཨ་ནི་རྒྱབ་སྐྱོར་གནང་རོགས་གནང་། དངོས་གནས་ཁོ་རང་ཧང་སང་ཤེས་སློབ་སྦྱོང་དང་ག་རེ་ཐོག་ནས་དཔེ་ཡག་པོ་འདུག་ར། ཨ་ནི་ང་རང་ཚོ་བོད་པ་ཚང་མ་ཁོ་རང་ལ་རྒྱབ་སྐྱོར་གནང་རོགས་གནང་། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་བརྙན་ཐུང་འདི་ལ་སྐྱོན་འདྲ་བོ་ཅིག་ཡོད་ན། ང་རང་ངོས་ནས་ཞུ་གི་ཡོད། སྐྱོན་འདྲ་བོ་ཡོད་ན་ཨ་ནི་ཁྱེད་རང་ཚོ་ཀོ་མེན་བོག་སི་ཡ་འདི་ལ་ཚང་མ་འབྲི་ནས་བཏང་རོགས་བྱེད། ང་རང་རྒྱ་གར་བ་ཅིག་རེད་རོ། ཨ་ནི་བོད་སྐད་ཞེ་དྲག་ཡག་པོ་བཤད་ཤེས་ཀྱི་མ་རེད་རོ། ཨ་ནི་ངོ་སྤྲོད་འདྲ་བོ་ཞུ་ཅིག་ལེན་ཤེས་ཀྱི་མ་རེད་རོ། ཨ་ནི་བོད་པའི་གནས་སྟངས་དང་ཁོར་ཡུག་སྐོར་ལ་ཞུ་ཞུ་གང་ཤེས་ཀྱི་མ་རེད། སློབ་སྦྱོང་བྱེད་ཐབས་ཆག་ཐབས་ཆག་འདྲ་བོ་ཅིག་ཡིན་རོ། ཨ་ནི་ཨམ་ཆི་འདྲ་བོ་ཅིག་འདི་ཡང་ཐབས་ཆག་འདྲ་བོ་ཅིག་ཡིན། ཨ་ནི་ཁྱེད་རང་ཚོ་ངོས་ནས་ཅིག་སློབ་གསོ་རྒྱག་ཡ་འདྲ་བོ་ཡིན་ན་རེད། ཡར་རྒྱས་གཏོང་ཡ་ཡིན་ན་རེད། ག་རེ་ཐོག་ནས་ཡིན་ན་ཡང་ཁྱེད་རང་ཚོས་ཡི་གེ་འབྲི་ཆོག་གི་རེད། ཨ་ནི་ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།